ཤེས་རབ་འབད་པས་བསྟེན། སྤྱོད་བཟང་བསམ་པས་བསྟེན། རེ་ཡ་གཟིགས་མོ་ལྷན་རྒྱས། དེ་ལྟར་ངེད་དཀར་མཛེས་རྫོང་མི་རིགས་སློབ་འབྲིང་གི་སློབ་རའི་ལེ་ཚན་ལ་གཟིགས་པར་བཀའ་དྲིན་ཆེ་ཞུ། ང་སློབ་རའི་གསར་འགོད་པ་འཆི་མེད་བཟང་པོ་ཡིན། རེ་ཡ། དེང་འདིར་སྤྱི་ཚོགས་འཕེལ་རྒྱས་སུ་སོང་བ་དང་ཆ་འཕྲིན་ལག་རྩལ་རྒྱ་ཁྱབ་ཏུ་སོང་བ་དང་བསྟུན་ནས། གྲྭ་སྒང་སོ་སོ་ནའང་ལས་རིགས་སོ་སོའི་རླབས་ཆེའི་མི་སྣ་དག་གིས་ས་ཁུལ་གྱི་ཆེད་དང་རྒྱལ་ཁབ་ཀྱི་དོན་དུ། དུས་ཀུན་ཏུ་གཞན་ཕན་ལ་བྲེལ་བའི་མི་ཡུལ་གྱི་སེམས་དཔའ་འགའ་རེའི་མཛད་འཕྲིན་མཐོང་ཐུབ་མོད། འོན་ཀྱང་ས་ཁུག་ལུང་ཁུག་དང་ཕལ་བའི་ལས་རྐང་དག་ནའང་། གྲག་མེད་འགུལ་མེད་དུ་སྤྱི་ཚོགས་དང་མི་རིགས་ཀྱི་གཟི་མདངས་ལ་དགེ་མཚན་གྱི་ཁ་དོག་སྣོན་མཁན་གྱི་ཤེས་ལྡན་པ་དག་གིས་ཀྱང་། ཞབས་རྗེས་ཀྱི་རི་མོ་ལ་མཛེས་སྡུག་གི་འཁྱུག་རིས་བྲིས་པ་གདོན་མི་ཟའོ། རེད་ཡ། དེས་ན་ད་ཐེངས་ངེད་དཀར་མཛེས་རྫོང་མི་རིགས་སློབ་འབྲིང་གི་སློབ་རའི་ལེ་ཚན་གྱི་བརྙན་ལམ་འདི་བརྒྱུད་ནས། ང་ཚོས་མཉམ་དུ་དགེ་རྒན་ཞིག་གི་མི་ཚེའི་བརྒྱུད་རིམ་ལ་རྒྱུས་ལོན་ཐུང་ཐུང་ཟིག་ཡེད་རྒྱུ་ཡིན། དཀར་མཛེས་རྫོང་མི་རིགས་སློབ་འབྲིང་གི་རྒན་བསོད་ནམས་དབང་རྒྱལ་ལགས་ནི། ཕྱི་ལོ་1967ལོར་དཀར་མཛེས་འདམ་རྡོ་ཡུལ་ཚོའི་ཆུ་མཁར་གྲོང་དུ་སྐུ་འཁྲུངས་ལ། ཆུང་དུས་ནས་ཤེས་བྱ་རིག་གནས་ལ་དགའ་ཞིང་། ཁྱད་པར་དུ་བོད་རང་གི་སྲོལ་རྒྱུན་རིག་གནས་ལ་མ་བསྐུལ་དང་བླངས་ཀྱི་མོས་པ་དང་དགའ་བ་ཚད་མེད་ཡོད། འདི་གི་ཚུགས་ཐེངས་འདི་གི་ནང་ལ། དེ་ནས་ཚད་མ་རིག་པའི་གི་འུ་ཚོ་རིགས་ལུགས་ཐད་ལ་འུ་ཚོ་ཞུ་དག་བཅོས་ཏེ་སྤྲད་ཀྱི་ཡིན། དེ་རེད། དེ་ནས་ཚད་མ་རིག་པ་ཞེས་པ་དེ། ངའི་མིང་ལ་བསོད་ནམས་རྒྱལ་ཟེར། དཀར་མཛེས་མི་རིགས་སློབ་འབྲིང་དུ་ཡོང་ནས་ད་ལྟའི་བར་ལོ་ངོ་ཧྲིལ་པོ་24ཕྱིན་སོང་། ད་ལྟ་མཐོ་གཉིས་གསུམ་པའི་བོད་སྐད་ཡིག་སློབ་ཁྲིད་དང་ཡིག་གཟུགས་སློབ་ཁྲིད་བྱེད་བཞིན། གཟའ་ཉི་མ་ལ་མིན་ན་འུ་ཚོ་ཡིག་གཟུགས་སྦྱོང་མཁན་ཚོ་བྱེད་ར། དེ་འདི་གི་གཟའ་པ་སངས་གི་ཉིན་མོ་ལ་དེ་ནས་མིན་ན་རིག་གནས་ཁང་ས་ལ་སྒུག་གི་ར། སློབ་མ་རྣམས་སླར་ཡང་མཇལ། རྒན་ལགས་སླར་ཡང་མཇལ། རྒན་ལགས་སྔོན་དུ་ཕེབས། ཕྱི་ལོ་1976ལོར་སློབ་གྲྭར་འགྲོ་འགོ་བརྩམས་པ་ནས། དཔེ་ཆ་དང་སྨྱུ་གུ་ནི་ཁོང་གི་འཚོ་བའི་ཡོ་བྱད་ཅིག་ཏུ་གྱུར། དེ་ལྟར་རིམ་བཞིན་སློབ་གྲྭ་ཆུང་འབྲིང་འགྲིམ་ཞིང་། རྒན་བསོད་ནམས་དངོས་གྲུབ་ཀྱི་ཐུགས་བརྩེ་དང་གཟིགས་སྐྱོང་ལ་བརྟེན་ནས། ཕྱི་ལོ་1982ལོར་དཀར་མཛེས་དགེ་འོས་སློབ་གྲྭར་རྒྱུགས་འཕྲོད། དེ་ལྟར་རིམ་བཞིན་སློབ་གྲྭ་དེ་གའི་དགེ་བའི་བཤེས་གཉེན་རྣམས་ཀྱི་ཐུགས་སྐྱོང་འོག་དང་། ཁྱད་པར་དུ་རྒན་འཇམ་དབྱངས་དཔལ་ལྡན་བྱ་བའི་བྱམས་སྐྱོང་ལས། བོད་ཀྱི་རིག་གནས་ལ་དགའ་མོས་ཆེ་ཞིང་། ཡིག་གཟུགས་ཀྱི་འཇིག་རྟེན་ལ་ཏན་ཏན་གྱི་སྒོ་གསུམ་འཕུར་བའི་བགྲོད་འགོའང་དེ་ག་ནས་བརྩམས་པ་ཅི་ལ་མིན། རྒན་འཇམ་དབྱངས་དཔལ་ལྡན་ལགས་ཀྱིས་ཁོང་ཚོར་བོད་ཀྱི་རིག་གནས་དང་། གཞན་ཆེད་མཁས་ཀྱི་དགེ་རྒན་གཞན་པ་གདན་དྲངས་ཏེ། ཡིག་གཟུགས་ཀྱིས་མཚོན་པའི་རིག་གནས་སོགས་ངོ་སྤྲོད་གནང་དུ་བཅུག་པས། ནང་གི་ཀུན་སློང་དང་ཕྱིའི་སྤྱོད་ཚུལ་སོགས་གང་ཅིའི་ཐད་ལའང་ཡ་རབས་ལུགས་སྲོལ་གྱི་མན་ངག་མང་དུ་ཐོབ་བོ། དེ་ལྟར་རིམ་བཞིན་བག་ཆགས་ཤིག་གམ་ལས་སྨོན་ཞིག་གི་བོད་ཀྱི་ཡིག་གཟུགས་དང་སྲོལ་རྒྱུན་རིག་གནས་ནི། རྒན་བསོད་ནམས་དབང་རྒྱལ་ལགས་ཀྱི་དཔྲལ་བའི་མིག་དང་ཡིད་ཀྱི་བདུད་རྩི་ཞིག་ཏུ་གྱུར་རོ། ཐེངས་ཤིག་དཀར་མཛེས་དགེ་འོས་སློབ་གྲྭའི་ཡིག་གཟུགས་འགྲན་བསྡུར་ཁྲོད། ཁོང་དང་ཁོང་གི་སློབ་གྲོགས་བསོད་ནམས་གཉིས་ལ་གཟབ་བཤེར་གཉིས་ཀྱིས་ཨང་དང་པོ་ཐོབ། དེ་ནི་ཁོང་གི་མི་ཚེ་འདིའི་ཆེས་ཐོག་མའི་ཡིག་གཟུགས་ཀྱི་གཏང་རག་བླངས་པའི་ཉིན་མོའང་ཅི་ལ་མིན། དེ་ལྟར་ཁོང་གི་འབད་བརྩོན་དང་རྒྱུན་འཁྱོངས་ལ་བརྟེན་ནས་སློབ་གྲྭའི་སྦྱང་ཚན་དག་མཐར་ཕྱིན་ཅིང་། ཤེས་རབ་ཀྱི་བང་ཁ་སྤྱི་ཚོགས་ལ་ཕྱོགས་པའི་དུས་ལ་སླེབས། ཁོང་ཉིད་གོང་རིམ་གྱི་མངགས་བཀོད་ལྟར་གྲོང་གསེབ་ཀྱི་སློབ་ཆུང་ཞིག་ཏུ་བཀོད་སྒྲིག་བྱས་ལ། གཞན་ཕན་གྱི་དབུ་འཁྱུད་སློབ་གྲྭ་དེ་འགའ་ནས་འགྲོ་འགོ་ཚུགས། སྐབས་དེར་སློབ་གྲྭའི་ཆ་རྐྱེན་དང་སློབ་མའི་སློབ་སྦྱོང་གི་ཁོར་ཡུག་སོགས་གང་ཅིའི་ཐད་ལའང་ད་ལྟ་དང་བསྡུར་ན་ཧ་ཅང་ཞན་མོད། ཡིན་ནའང་། རྒན་བསོད་ནམས་དབང་རྒྱལ་ལགས་ཀྱིས་སློབ་མ་རེ་རེའི་མི་ཚེའི་རིན་ཐང་ཉམས་འགྲོ་བར་ཐུགས་ཁྲལ་བྱས་ཏེ། སློབ་མ་དག་རང་གི་ཁྱིམ་དུ་བོས་ནས་ཅ་ཞོར་ཁ་བརྡ་བརྒྱུད་དེ། རིག་པའི་ལྡིང་ཁང་ལ་སློབ་མ་རེ་རེའི་རྣམ་ཤེས་དར་གྱིས་དྲུད། ལས་གནས་ནི་ཉི་མ་འགྲོ་བྱེད་ཙམ་དང་། སློབ་གྲྭར་འགྲོ་བ་ནི་དཔྱ་ཁྲལ་འཇལ་བྱེད་ཙམ་དུ་འཛིན་པའི་སྐབས་དེར་མཚོན་ན། འདི་ལྟར་རང་དོན་ལས་གཞན་དོན་གཙུག་ཏུ་འཛིན་པའི་སྐྱེས་བུ་ནི་ཉིན་མོ་སྐར་མ་ལྟར་སྣང་ངོ་། གནས་དེར་སླེབས་རྗེས། ཁོང་གིས་སྔར་ལྟར་རང་རྟོགས་ཀྱིས་གཟའ་མཇུག་དང་སློབ་གསེང་དུ་གསབ་ཁྲིད་གནང་ཞིང་། ཁོམ་ལོང་དང་སོས་དལ་ཡོད་ཚད་གཞན་ཕན་གྱི་ལས་ཀ་འབའ་ཞིག་གིས་མཛད་དོ། སྐབས་ཤིག་ལ། རྒན་གྱི་གསབ་ཁྲིད་བྱེད་མཁན་མང་དྲགས་ཏེ། སློབ་ཁྲིད་བྱེད་ཡུལ་སྟབས་བདེ་ཞིག་མ་རྙེད་པས། ཁོང་གིས་སློབ་སྦྱོང་བ་དག་རང་ཁྱིམ་དུ་བོས་ཏེ། སྔར་ལྟར་ཤེས་རིག་གི་སྐྱེད་མོས་ཚལ་ལ་རེ་བ་ཡི་ས་བོན་བཏབ། ཁོང་གིས་འདི་ལྟར་སློབ་གསེང་གི་དུས་ཚོད་དག་ཀྱང་འཕྲོ་བརླག་ཏུ་མ་བཏང་བར། གཞན་ཕན་ཁོ་ནར་སྦྱར་བའི་རང་དོན་མང་པོ་ཞིག་བལྟས་བལྟས་རིག་རིག་ལ་འཐུས་ཤོར་དུ་བཏང་། ལྷག་པར་དུ་ཁོང་གི་སྐབས་དེའི་སློབ་ཆེན་ཟུར་འདོན་སོགས་ཀྱི་གོ་སྐབས་ཡག་པོ་དེའང་བསྐྱུར་ཏེ། གསབ་ཁྲིད་ཀྱི་ལས་ཀ་སོགས་ཀྱི་རྒྱུན་བསྐྱངས། ཁོང་གི་གསབ་ཁྲིད་བྱེད་ཡུལ་ལ་རིགས་རུས་དང་མཆོག་དམན་གྱི་ཁྱད་པར་མེད་པར། སྦྱང་འདོད་པ་གང་དེར་རིན་མེད་ཀྱི་སློབ་ཁྲིད་གནང་ལ། མི་རིགས་དང་མི་རིགས། ས་ཁུལ་དང་ས་ཁུལ་གྱི་ཁྱད་པར་མི་གསུང་བར། མི་རིགས་སྤྱི་ལ་ཕན་པའི་དཀྱེལ་ཡངས་ཀྱི་ཐུགས་བློ་སྐྱོང་ངེས། 2015་ལོར་ཁོང་གིས་ཡིག་གཟུགས་རྒྱུན་འཛིན་དང་དར་སྤེལ་ལ་དགོངས་ནས། དཀར་མཛེས་ནོར་གླིང་བོད་ཀྱི་ཡིག་གཟུགས་སྒྱུ་རྩལ་ཚོ་ཆུང་ཞེས་པའི་ཚོགས་ཁག་ཅིག་བཙུགས་ལ། ཁོང་ཅག་གིས་ཡིག་གཟུགས་དར་སྤེལ་དང་གསབ་ཁྲིད་སོགས་ལ་འབད་འབུངས་གང་མང་བྱས། 2014་ལོའི་ཟླ་དང་པོ་ནས་འགོ་བཙུགས་ཏེ། ཁོང་དང་ཁོང་གི་གྲོགས་པོ་བྱམས་པ་རྡོ་རྗེ། དབྱིག་གཉེན་བཅས་ཀྱིས་གངས་ལྗོངས་ཡིག་གཟུགས་སྣ་བརྒྱའི་ཞལ་ཐང་རིང་མོ་ཅེས་པའི་ཡིག་གཟུགས་ཐང་ག་ཞིག་འབྲི་འགོ་བརྩམས། ཁོང་ཅག་གིས་བོད་མདོ་དབུས་ཁམས་གསུམ་གྱི་ཡིག་གཟུགས་སྣ་ཚོགས་བསྡུ་སྒྲིག་བྱས་ཏེ་ཐང་གར་བྲིས་ལ། དཀའ་ལས་གང་མང་ཞིག་བརྒྱབ་མཐར། 2019་ལོའི་ཟླ་བཞིའི་ཚེས་25་ཉིན་དངོས་སུ་ལེགས་འགྲུབ་བྱུང་། ཡིག་གཟུགས་ཞལ་ཐང་དེའི་རིང་ཚད་ལ་སྨི་355་དང་ཚེག་5་ཡོད་ལ། བོད་ཀྱི་ཡིག་གཟུགས་སྨར་ཆེ་སྨར་ཆུང་། ལྷ་བབས་ཡི་གེ། འབྲུ་ཚ་སྐོང་ཞིབ། གཏེར་ཡིག། མཁའ་འགྲོའི་བརྡ་ཡིག། ཨམ་ཡིག། ཁམས་བྲིས། དབུས་བྲིས། གཙང་བྲིས། སྡེ་བྲིས། ཀརྨ་སྒར་བྲིས། ཧོར་ཡིག། ལན་ཛ། ཝར་ཏུ། བློ་ལྡན་ཡིག་གསར་སོགས་ཡིག་སྣ་230་ལྷག་གིས་གྲུབ་ལ། ལོ་དེའི་ཟླ་དྲུག་པའི་ཚེས་25་ཉིན་དཀར་མཛེས་རྫོང་མི་རིགས་སློབ་འབྲིང་གི་ཐང་ཆེན་དུ་བཤམས་སྟོན་གནང་བས། གཟིགས་མཁན་ཀུན་གྱི་མིག་གི་དགའ་སྟོན་དང་ཡིད་ཀྱི་མཆོད་པ་རུ་གྱུར། 2019་ལོའི་ཟླ་བརྒྱད་པའི་ཚེས་30་ཉིན་དངོས་སུ་འཛམ་གླིང་ཇི་ནི་སིའི་གསུབ་བརྒྱུད་དཔང་ཡིག་ཐོབ་ལ། འཛམ་གླིང་ན་ཆེས་རིང་བའི་ཡིག་གཟུགས་ཀྱི་ཞལ་ཐང་རིང་མོ་བཅས་མཚན་སྙན་གྱི་བ་དན་གོ་ལའི་ཡང་སྟེང་ནས་ཕྱར་རོ། མདོར་དྲིལ་ན། རྒན་བསོད་ནམས་དབང་རྒྱལ་གྱིས་རང་རྒྱུད་ལ་ཤེས་རབ་ཀྱི་ས་བོན་སྨིན་པ་ནས་གཞན་དོན་འབའ་ཞིག་ལ་སྦྱར་ལ། སློབ་མ་རེ་རེའི་ཐུགས་རྒྱུད་ལ་ལེགས་པའི་ཤེས་རབ་ཀྱི་ནས་འབྲུ་རེ་སྨིན་ཐུབ་པ་ནི། ཁོང་གི་ཚེ་འདིའི་དམིགས་ཡུལ་ཉག་གཅིག་གོ། ཡིན་ནའང་རང་ཡིད་ཚིམ་པ་ཞིག་ལ། ལོ་ངོ་30་གི་རིང་རང་གིས་གང་ཤེས་པ་དེ། ལྷག་མ་མེད་པར་ཕྲུ་གུར་བྱས་པ་ཡིན། རྗེས་སུ་མ་ཤེས་པ་མུ་མཐུད་སློབ་ཁྲིད་བྱས་ནས་འགྲོ་རྒྱུ་དེ་ཡིན། དབེན་པའི་རི་ཁྲོད་འགྲིམ་ན། མི་འགྲིག་ལས་དེ་ཆགས་འགྲོ། སློབ་པའི་དུས་དང་བསྟུན་ན། སེམས་ཀྱི་རྟ་སྐད་ཤོར་འགྲོ། ཁྱེད་ཀྱི་ར་ཡི་སྒྲོ་ལས་ངས་མ་ཤེས། འཇིག་རྟེན་ཁྱིམ་པའི་བདེ་ཞིག་ངས་མ་མྱོང་། ཕྱི་རོལ་བསྡུས་རུས་དྲི་བཅས་བརྗེད་མི་རུས། གང་དུ་སོང་ཡང་གྲུ་ཟུར་ལྷུང་མི་རུས།